བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་སྔ་མ་ས་ག་ཟླ་བའི་ཚེས་པ་19་དང་ཕྱི་ལོ་2016་ལོའི་ཟླ་བ་ལྔ་པའི་ཚེས་པ་25་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་དུས་འཁོར་དབང་ཆེན་ཐེངས་34་པ་དེ་2017་གྱི་ཟླ་བ་དང་པོའི་ཚེས་3་ནས་14་བར་གནས་མཆོག་རྡོ་རྗེ་གདན་དུ་སྩལ་གཏན་འཁེལ་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མེག་སི་ཀོ་མི་མང་གི་དགའ་མོས་ཆེ་ཤོས་ཞུ་སར་བདམས་ཐོན་བྱུང་འདུག་རྡ་རམ་ས་ལ་ས་གནས་འགོ་འཛིན་གྱིས་སྔོན་འགྲོའི་འོས་བསྡུ་གནང་ཡོད་པ་རེད། ཨ་རིར་དོལ་རྒྱལ་རྗེས་འབྲང་པའི་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བར་ས་གནས་ཁྲིམས་ཁང་གིས་ཁྲིམས་ཆད་བཏང་འདུག་དེ་བཞིན་ད་རིང་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་སེམས་ཁམས་རིག་པ་དང་འབྲེལ་བའི་དོན་གནད་ཆེ་བའི་དོན་ཚན་ཁག་ངོ་སྤྲོད་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་ལོ་རྗེས་མ་2017་གྱི་ཟླ་བ་དང་པོའི་ཚེས་པ་3་ནས་14་བར་གནས་མཆོག་རྡོ་རྗེ་གདན་དུ་སྩལ་གཏན་འཁེལ་འདུག་དེ་ཡང་སྐབས་14་པའི་བཀའ་ཤག་གིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་འདིའི་ཕྱི་ལོ་གསར་ཚེས་སྐབས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་གདན་སར་ཆོས་འབྲེལ་མཛད་སྐབས་བཀའ་ཕེབས་པ་བཞིན། ༸གོང་ས་མཆོག་གི་ཞལ་སྔ་ནས་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་11་གི་ཚེས་པ་5་ནས་17་ཏེ་2017་གྱི་ཟླ་བ་དང་པོའི་ཚེས་པ་3་ནས་14་བར་འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བཀའ་དྲིན་ཆེ་གཏན་འཁེལ་ཡོད་སྐོར། ཡོངས་ཁྱབ་གསལ་བསྒྲགས་གནང་དུས་ཀྱི་བཀའ་གསང་སྤྱི་སྨན་རྨད་བྱུང་བཟུང་བ་བཀའ་དྲུང་ཡིག་ཚང་གིས་གསལ་བསྒྲགས་གནང་འདུག་༸གོང་ས་མཆོག་གི་ཟླ་བ་རྗེས་མའི་མཛད་འཆར་ཁག་ཅིག་ཞུ་བ་ཡིན་ན། རིང་མིན་སྤྱི་ཟླ་དྲུག་པའི་ནང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་གྱི་མཛད་འཕྲིན་ཁག་ཅིག་སྐྱོང་རྒྱུ་རེད་འདུག་ཚེས་པ་1་ནས་3་བར་བོད་རིགས་གཞོན་སྐྱེས་རྣམས་ལ་ནང་ཆོས་ངོ་སྤྲོད་དུ། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་མཛད་པ་རང་རྒྱུད་ལ་སྐུལ་མ་འདེབས་པའི་དད་པའི་ལྗོན་ཤིང་ཞེས་པའི་ཆོས་འབྲེལ་སྩལ་རྒྱུ་དང་། དེ་ནས་ཚེས་པ་7་ནས་9་བར་ནཱ་ལེནྡྲ་ཤིག་ཤ་ཚོགས་པས་གསོལ་འདེབས་ཞུས་དོན་ལྟར། རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ལེའུ་བཞི་པ་གསུང་ཆོས་འཕྲོ་སྐྱོང་སྩལ་རྒྱུ་རེད་འདུག་ཡུ་གོབ་ཞེས་པ་དྲ་རྒྱའི་ལམ་ནས་ཁྲོམ་ར་ཉམས་ཞིབ་བྱེད་མཁན་གྱི་ཚོང་ལས་ཁང་ནས། དྲ་རྒྱའི་ལམ་ནས་མེག་སི་ཀོ་ཡུལ་མི་མང་ཚོགས་ཀྱིས་དགའ་མོས་ཆེ་ཤོས་ཞུ་ཡུལ་འོས་བསྡུ་གནང་སྐབས། སྐྱེས་པའི་ཁྲོད་དུ་ཨང་དང་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བདམས་ཐོན་བྱུང་འདུག་ཨང་གཉིས་པར་ཨ་རིའི་འབྱོར་ལྡན་སྐུ་ཞབས་བིལ་གེ་ཊི་དང་། གསུམ་པར་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་བདམས་ཐོན་བྱུང་འདུག་ཡང་བུད་མེད་ནང་ནས་མེག་སི་ཀོའི་གསར་འགོད་པ་གྲགས་ཅན་ཀར་མན་ཨར་སི་ཏའི་ཨང་དང་པོར་བདམས་ཐོན་བྱུང་བ་དང་། དེ་ནས་རིམ་བཞིན་ཨ་རིའི་སྲིད་འཛིན་གྱི་སྐུ་ཟླ་མི་ཤེལ་ཨོ་བྷ་མ་དང་། དེ་ནས་པ་ཀི་སི་ཐན་གྱི་ལས་འགུལ་བ་མ་ལ་ལ་ཡུ་སུབ་ཛའི་དང་། ཨ་རིའི་གློག་བརྙན་འཁྲབ་མཁན་ཨན་ཇེ་ལི་ན་ཇོ་ལི་བཅས་བདམས་ཐོན་བྱུང་འདུག་པ་བཅས། མདོར་ན་ཨང་རིམ་རྩེ་ཏོག་ཁོངས་སུ་གློག་བརྙན་འཁྲབ་མཁན་དང་གཞས་གཏོང་མཁན། ཆབ་སྲིད་པ། རྐང་རྩེད་སྤོ་ལོ་རྩེད་མཁན་སོགས་བདམས་ཐོན་བྱུང་ཡོད་པ་རེད་འདུག་འོས་བསྡུ་འདི་གནང་སྐབས་ཐོག་མར་རྒྱལ་ཁབ་30་ནང་འདེམས་སྒྲུག་ཚོགས་མི་བཙུགས་ནས་མཚན་གཞུང་བསྡུ་རུབ་གནང་རྗེས། མཚན་གཞུང་དེའི་ཁྲོད་ནས་སྐྱེས་པ་20་དང་བུད་མེད་20་བདམས་ཀྱི་ཡོད་པ་རེད། ད་རིང་རྡ་རམ་ས་ལ་ས་གནས་འགོ་འཛིན་གྱི་སྔོན་འགྲོའི་འོས་བསྡུ་གནང་ཡོད་པ་རེད། དངོས་གཞིའི་འོས་བསྡུ་དེ་སྤྱི་ཟླ་དྲུག་པའི་ཚེས་པ་6་ཉིན་གནང་རྒྱུ་རེད་འདུག་རྡ་རམ་ས་ལའི་ས་གནས་འགོ་འཛིན་ཁྱབ་ཁོངས་སུ་ཁྱོན་བོད་མི་15000་ཙམ་ཡོད་པ་རེད། བཅའ་ཁྲིམས་ནང་བཙན་བྱོལ་བོད་མིའི་གཞིས་སྒར་ཁག་ཏུ་གནས་སྡོད་བོད་མི་སྒྲིག་འཛུགས་ཀྱི་འགོ་འཛིན་རྣམ་པ་ས་གནས་དེ་གའི་མི་མང་གིས་ཐད་ཀར་འོས་འདེམས་བྱེད་ཆོག་གི་ཡོད་པ་རེད། ཨ་རིའི་མེ་ས་ཆུ་སེޓс་མངའ་སྡེའི་ཀེམ་བྷི་རིཇ་རྫོང་ཁྲིམས་ཁང་གིས་དོལ་རྒྱལ་རྗེས་འབྲང་བ་ཞིག་ལ་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བར་ཁྲིམས་ཆད་བཏང་འདུག་དེ་སྔ་ཕྱི་ལོ་2014་གི་ཟླ་བ་10་པའི་ལོ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མེ་ས་ཆུ་སེޓས་འཕྲུལ་རིག་བསྟི་གནས་ཁང་དུ་ཆིབས་བསྒྱུར་བསྐྱངས་སྐབས། དོལ་རྒྱལ་རྗེས་འབྲང་པ་བློ་བཟང་རྒྱལ་མཚན་ནམ་རྡོ་བ་རྒྱག་པ་ཟེར་བ་ཞིག་གིས། དགུང་ལོ་མཐོ་ཙམ་ཡིན་པའི་ངག་དབང་ནོར་བུ་ཟེར་བ་ཞིག་ལ་དཔུང་འཇུག་བྱས་པར་བརྟེན། ངག་དབང་ནོར་བུས་ཁྲིམས་གཏུག་བྱས་ཡོད་པ་རེད། ཟླ་བ་འདིའི་ཚེས་པ་23་ཉིན་ཀེམ་བྷི་རིཇ་རྫོང་ཁྲིམས་ཁང་དུ་རྩོད་ལེན་པ་བློ་བཟང་རྒྱལ་མཚན་ནམ་རྡོ་བ་རྒྱག་པའི་ནག་ཉེས་དེ་ངོས་ལེན་བྱས་རྗེས། ཁྲིམས་ཁང་གིས་ཁོ་པར་ལོ་གཅིག་རིང་ཉེན་རྟོག་པའི་ཚོད་ལྟའི་དུས་ཡུན་དུ་བཞག་རྒྱུ་དང་། ཁྲིམས་གཏུག་བྱེད་མཁན་དེའི་ཉེ་འགྲམ་དུ་འགྲོ་མི་ཆོག་པ་དང་འབྲེལ་བ་སོགས་གང་ཡང་བྱེད་མི་ཆོག་པའི་བཀའ་བཏང་བ་མ་ཟད། ས་གནས་སྲིད་གཞུང་ལ་ལོ་གཅིག་རིང་ཟླ་བ་རེ་རེར་ཨ་སྒོར་50་ཆད་པ་སྒྲུབ་དགོས་པའི་ཁྲིམས་ཆད་བཏང་འདུག་དེ་ནས་ད་རིང་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་། ནང་པའི་སེམས་ཁམས་རིག་པ་དང་འབྲེལ་བའི་དོན་གནད་ཆེ་བའི་དོན་ཚན་ཁག་གང་ཡིན་གཤམ་ལ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། ད་ང་རང་གི་འདུག་བསམ་ཚུལ་བྱས་ན། དེ་ཡང་མདོ་སྔགས་ཐུན་མོང་གི་ཐོག་ནས་ཞུས་པ་ཡིན་ན། ད་ནང་པ་སངས་རྒྱས་པའི་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་པས། ག་རེ་ཟེར་དགོས་རེད། ད་སེམས་ཁམས་རིག་པ། ཨ་ནི་ Buddhist mental science། ཡང་ན་ Buddhist psychology། འོ་ད་དེ་འདྲས་དཔེ་ཁོ་རང་མར་གསུངས་ནས་དཔེ་ད་སེམས་ཁམས་རིག་པའི་གི་ནང་ལ་ སེམས་དང་སེམས་བྱུང་གི་སྐོར་བཤད་པ། ཨ་ལས་སྔོན་ལ་བཤད་པ་སྤྱིའི་སྐོར། བློ་རིག་བདུན་དུ་དབྱེ་བ། བློ་རིག་གསུམ་དུ་དབྱེ་བ། བློ་རིག་གཉིས་སུ་དབྱེ་བ། སེམས་དང་སེམས་བྱུང་དཔེ་རྒྱ་ཆེ་མུ་མེད་པ་དེ་གས་དེ་མར་ཅིག་གསུངས། ད་ད་དུང་འདི་སྒང་ལ་ང་ཚོ་ད་ལྟ་རྦད་དེ་ཏིང་ངེ་འཛིན་སྐོར་དེ་ཚོ་ད་ལྟ་རྒྱས་ཤིང་རྒྱས་པ་འགྲོ་ཡོད་མ་རེད། ད་དེ་ཚོ་མ་འོངས་པ་སྒོམ་དང་འབྲེལ་ནས་སླེབས་ཀྱི་རེད་བ། ད་ནང་པའི་ལྟ་གྲུབ་སྐབས་ལ་ཏོག་ཙམ་སླེབས་ཀྱི་རེད་ལ། གཙོ་བོ་ནང་པའི་སྒོམ་ཁ་ཐུག་དེ། ནང་པའི་ཆོས་སྒོམ་ཉམས་ལེན་སླེབས་ཀྱི་རེད་བ། སོ་ད་དེ་འདྲས་མར་ཅིག་ད་རྒྱས་ཤིང་རྒྱས་པ་གསུངས་བསྡད་ཡ་གི་ད་གནད་འགག་འདྲ་པོ་དེ་ག་རེ་རེད་ཟེར་ནས་མར་བབས་ཡོང་དུས། ད་བབས་ས་འདྲ་པོ་དེ་ད་གཙོ་བོ་འདྲ་པོ་དེ་ཨ་ནི་ད་སེམས་ཀྱི་ཨ་ནི་གནས་སྟངས་ངོ་མ་དེ་ག་འདྲ་ཅིག་རེད་ཟེར། ད་དེ་ངོ་སྤྲོད་བྱེད་དགོས་ཡོད་ད། ད་སེམས་ཀྱི་གནས་སྟངས་ངོ་མ་ག་འདྲ་རེད་ཟེར་སྐད་ཆ་འདི་སྒང་སླེབས་ཡོང་དུས་གཞི་ནས་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཡ་ཅིག་ད་སེམས་ཀྱི་རང་བཞིན་ཨ་ནི་འོད་གསལ་བ་རེད་ད་ཟེར་ཡ་གི་ཨ་ནི་གནད་འགག་གནད་དོན་གཅིག་དེ་བྱས། ད་འདི་དཔེ་ཞེ་པོ་ཅིག་གི་དེ་རེད། ད་གནད་འགག་ཆེན་པོ་ཡིན་པ་རེད། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་གཅིག་བྱས། ད་དེ་ཨང་ཀི་གཉིས་པ་དེ་ལ། ཨ་ནི་དྲི་མ་རྣམས་ནི་གློ་བུར་བ། སེམས་ཀྱི་སྟེང་གི་དྲི་མ་འདི་ཚོ་གློ་བུར་བ་རེད་ད་ཟེར་དེ་ཨང་ཀི་གཉིས་པ་རེད། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་བྱས། ད་གསུམ་པ་དེ་ག་རེ་རེད་ཟེར་ལབ་པ་ཡིན་པ་ཡིན་ན། དེའི་སྒང་ལ། འོ་ད། སེམས་ཀྱི་སྟེང་གི་དྲི་མ་དེ་ཨ་ནི་གློ་བུར་བ་རེད། དྲི་མ་གློ་བུར་བ་ཡིན་པའི་ཆ་ནས་ཨ་ནི་དྲི་མ་དེ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད། དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པའི་ཆ་ནས་སེམས་ཀྱི་རང་བཞིན་ཁོ་རང་རྣམ་པར་དག་པ་ཅིག་རེད། སེམས་རང་བཞིན་ཁོ་རང་རྣམ་པར་དག་པ་ཡིན་པས་ཨ་ནི་སེམས་ཀྱི་སྟེང་དུ་ཨ་ནི་ཡོན་ཏན་ག་འདྲ་ཅིག་ཡིན་ན་ཡང་སྐྱེ་རུང་བ་རེད། སེམས་ཀྱི་སྟེང་དུ་ཡོན་ཏན་སྐྱེ་རུང་བ། སེམས་ཀྱི་སྟེང་གི་སྐྱོན་འགག་ཏུ་ཡོད་པ་ཡིན་པ་ཡིན་ཙང་སེམས་ཀྱི་སྟེང་དུ་ཡོན་ཏན་སྐྱེ་རུང་བ་རེད། དེའི་གནས་ཚུལ་དེ་གསུམ་པ་རེད། ད་དེ་དང་འབྲེལ་ནས་ག་རེ་ཆགས་ཡོད་རེད་ལབ་ན། ཨ་ནི་སེམས་ཀྱི་སྟེང་གི་ཡོན་ཏན་འདི་ཚོ་གྲས་དེ། ཨ་ནི་བརྟེན་ས་དེ་ལུས་ལ་བརྟེན་ཡོད་མ་རེད། ལུས་ལ་བརྟེན་པ་ཡིན་ན་ནི་ཡར་རྒྱས་འགྲོ་བ་ཡིན་ན་ཡང་ཚད་ངེས་ཅན་ཅིག་མ་གཏོགས། ཚད་ལས་བརྒལ་བའི་ཡར་རྒྱས་འགྲོ་ཡ་ཡོད་མ་རེད། དེའི་ཚིག་གཞན་དག་བེད་སྤྱོད་ག་རེ་རེད་ཟེར་ན། མཐའ་དང་བཅས་པ་རེད་མ་གཏོགས་མཐའ་མེད་དུ་ཨ་ནི་ཡར་འཕེལ་རུང་མ་རེད། ད་སེམས་ལ་བརྟེན་པའི་ཡོན་ཏན་དེ། ད་ལྟ་སེམས་ཀྱི་ཡོན་ཏན་དེ། བརྟེན་ས་དེ་ལུས་ལ་བརྟེན་པ་མ་ཡིན་པ། གཟུགས་ཅན་ལ་བརྟེན་པ་མ་ཡིན་པ། གཟུགས་མེད་པའི་སེམས། ད་གཟུགས་མེད་པ་ཟེར་བ་ད་སྔགས་དང་འབྲེལ་ན་གནས་ཚུལ་ལོགས་ཀ་རེད། སྤྱིའི་སྐད་ཆ་གཟུགས་རགས་པ་མེད་བསྡད་མཁན་གྱི་གསལ་ཙམ་རིག་ཙམ་གྱི་རྣམ་པར་ཤེས་པ་དེ་ལ་བརྟེན་ཡོད་རེད། དེ་འདྲའི་གི་གསལ་ཙམ་རིག་ཙམ་གྱི་རྣམ་པར་ཤེས་པ་ལ་བརྟེན་ཡོད་པ་ཡིན་པའི་ཆ་ནས་བརྟེན་ས་གི་སེམས་དེ་བརྟན་པོ་ཞེ་པོ་ཅིག་རེད། གཟུགས་པོ་ཡིན་པ་ཡིན་ན་བརྟན་པོ་ག་ཡང་ཡོད་མ་རེད། དཔེར་ན་ད་ལྟའི་ངེད་ཀྱི་གཟུགས་པོ་འདྲ་བོ་ཆ་བཞག་ན། འཛམ་བུ་གླིང་ལ་སྐྱེ་བ་ལེན་དུས་ཕ་མའི་ཁུ་ཁྲག་ལ་བརྟེན་ནས་སྐྱེས་པ་རེད། ད་དེ་ནས་བྱིས་པ་གཞོན་ནུ་དར་མ། ཨ་ནི་ག་ལེ་ག་ལེ་རྒན་ཞིང་འཁོགས་པ་ཆགས། དེ་ནས་དགོངས་པ་ཞུ་ཡི་རིམ་པ་རེད་བ། དེ་ནས་མར་དགོངས་པ་ཞུས་ནས་ཕ་གིའི་གྲོང་ཁ་ལྷ་མོ་དེ་ལ་ཡང་ན་མེ་སྲེག་བཏང་དགོས་རེད། ས་འོག་ལ་འཇུག་རེད། དེ་མ་གཏོགས་ག་ཡང་ཡོད་མ་རེད་བ། དེ་ཡིན་དུས། སོ་སོ་དང་སོ་སོ་གི་གཟུགས་པོ་གཉིས་དེ་མི་ཚེ་གཅིག་ལ་ལོ་80 90་མཉམ་དུ་བསྡད་ན་བསྡད་རེད། དེ་ནས་མཐའ་མ་དེ་ཁ་བྲལ་ནས་བཞག་དགོས་རེད། ཡིན་ན་ཡང་རང་དང་རང་གི་སེམས་གཉིས་དེ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་དང་མ་འོངས་པ་མུ་མཐུད་ནས་འགྲོ་དགོས་པ་རེད། དེ་འདྲ་ཡིན་ཙང་སེམས་ཟེར་ཡ་དེ་ཐོག་མ་མེད་པ་ནས་ད་ལྟ་བྱུང་། ད་ལྟ་ནས་མ་འོངས་པ་བྱས་ནས་གང་ལྟར་ཅིག་གི་རྒྱུན་མཐུད་ནས་ཐོག་མཐའ་མེད་པའི་སེམས་པ་ནི་གསུངས་པ་ནང་བཞིན་རྒྱུན་མཐུད་ནས་ཐོག་མ་ཡང་མེད་མཐའ་མ་ཡང་མེད་པའི་སྒོ་ནས་འགྲོ་གི་ཡོད་ཙང་། སེམས་དེའི་སྒང་ལ་ཡོན་ཏན་ཅིག་ཡོད་པ་ཡིན་ན་དེ་ཡོན་ཏན་དེ་བརྟེན་ས་སེམས་དེ་ལ་བརྟེན། བརྟེན་ས་སེམས་དེ་ཨ་ནི་རྒྱུན་བརྟན་པོ་ཞེ་པོ་ཅིག་བསྡད་མཁན་ཅིག་ཡིན་པ་ཡིན་དུས། ཨ་ནི་སེམས་ཀྱི་སྟེང་གི་ཡོན་ཏན་དེ་གོམས་འདྲིས་ཅིག་བཏང་། གོམས་འདྲིས་བཏང་ན་ད་ཁོ་རང་ཚད་ལས་བརྒལ་བ་ཡར་རྒྱས་འགྲོ་ཡ་ཡོད་པ། ད་ལྟ་ནང་ཆོས་ཀྱི་ཚིག་བེད་སྤྱོད་བཏང་། ནང་དོན་རིག་པའི་ཚིག་བེད་སྤྱོད་བཏང་ན་མཐའ་མེད་དུ་ཕར་འཕེལ་རུང་རེད་འདི་གསུང་གོ། དེ་འདྲའི་གི་ཨ་ནི་གཞི་དེ། དེ་འདྲའི་གི་གནད་འགག་གཞི་དེ་ད་སེམས་ཁམས་རིག་པའི་གི་ཐོག་ནས་ཤེས་དགོས་ཡ་རེད། ད་དེ་ལ་ངེད་ཀྱིས་འགྲེལ་བཤད་ད་ད་ལྟ་དེ་རྡོག་རྡོག་ཞིག་ཞུས་པ་རེད་བ། ད་འགྲེལ་བཤད་ཅིག་ཞུས་ན། ད་སེམས་ཀྱི་རང་བཞིན་འོད་གསལ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་དེ་རེད། ད་འདི་ལ་ཡ། ནང་པ་སངས་རྒྱས་པ་ཐུན་མོང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་སེམས་ཁོ་རང་ཨ་ནི་བདག་མེད་པའི་རང་བཞིན་ཡིན་པའི་ཆ་ནས་སེམས་ཀྱི་རང་བཞིན་འོད་གསལ་རེད་འདུག་སེ་འགྲེལ་བཤད་རྒྱག་ཡ་ཅིག་ཡོད་རེད། འདི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་གསུང་གཅིག་ནང་ལ་དེ་འདྲ་བྱས་སོང་བ་དེ་རེད། ད་གཏིང་རིང་པོ་ཅིག་གི་སྒང་ནས་ང་ཚོ་ནམ་རྒྱུན་ད་དགོངས་པ་བཞེས་ས་ཡོད་མདོག་མེད་མདོག་དེ་དབུ་མ་ཐལ་འགྱུར་བའི་གྲུབ་མཐའ་ཐོག་ནས་ཨ་ནི་དགོངས་པ་བཞེས་ཀྱི་ཡོད་པ་ཡིན་དུས། དེའི་ངོས་ནས་བཤད་པ་ཡིན་ན་ཨ་ནི་རླབས་ཆེ་བ་དང་སྤུས་དག་ག་ཡོད་རེད་བསམ་གྱི། དེ་ལ་ཡོང་དུས་སེམས་ཀྱི་རང་བཞིན་འོད་གསལ་དེ་ལ་གཉིས་བཤད་དགོས་པ་ད། སེམས་ཀུན་རྫོབ་པའི་རང་བཞིན་འོད་གསལ་གཅིག་དང་སེམས་དོན་དམ་པའི་རང་བཞིན་འོད་གསལ་ཟེར་གཉིས་བཤད་དགོས་ད། སེམས་ཀུན་རྫོབ་པའི་རང་བཞིན་འོད་གསལ་ཟེར་ཡ་དེ་སེམས་ཁོ་རང་གི་ཀུན་རྫོབ་བདེན་པའི་གི་གནས་སྟངས་དེ་རེད། སྤྱིར་བཏང་ནས་སེམས་ཀྱི་སྟེང་དུ་ངོ་བོ་གཉིས་ཡོད་རེད། ཀུན་རྫོབ་བདེན་པའི་ངོ་བོ་གཅིག་དང་དོན་དམ་བདེན་པའི་ངོ་བོ་གཅིག་གང་ཟེར་བཅོམ་ལྡན་འདས་ཀྱིས་ཤེས་བྱ་ཐམས་ཅད་ཀྱི་སྟེང་དུ་བདེན་པ་གཉིས་ཀྱི་ངོ་བོ་གཉིས་གཉིས་གཉིས་ཡོད་གསུངས་རེད་བ། དེ་ཡིན་དུས་སེམས་ཀྱི་སྟེང་དུ་ཡང་བདེན་པ་གཉིས་ཡོད་རེད་བ། དེ་ཡོད་དུས་སེམས་ཀྱི་སྟེང་དུ་ཀུན་རྫོབ་བདེན་པའི་ངོ་བོ་གཅིག་ཡོད། དོན་དམ་བདེན་པའི་ངོ་བོ་གཅིག་ཡོད་ཟེར་བ་རེད། ད་སེམས་ཀྱི་སྟེང་དུ་ཀུན་རྫོབ་བདེན་པའི་ངོ་བོ་དེ་སེམས་ཀུན་རྫོབ་པ་ཡིན་པའི་དངོས་ཡོད་གནས་ཚུལ་དེ་རེད་ད། སེམས་ཀུན་རྫོབ་པ་ཡིན་པའི་དངོས་ཡོད་གནས་ཚུལ་དེ་དེ་ཡིན་དུས་སེམས་ཀྱི་སྟེང་དུ་ཀུན་རྫོབ་བདེན་པའི་གི་ཨ་ནི་གནས་སྟངས་དེ་ཨ་ནི་ག་ས་རང་བཞིན་དེ་ཨ་ནི་ག་འདྲ་ཅིག་རེད་ཟེར་དུས་སེམས་དེ་གསལ་ཙམ་རིག་ཙམ་དེ། སེམས་དེ་བེམ་པོ་ཁྱོན་ནས་མ་རེད། སེམས་དེ་རེད་བ། བེམ་པོ་ཁྱོན་ནས་མ་རེད། སེམས་དེ་ག་འདྲ་ཅིག་རེད་ལབ་ཡིན་ན། བེམ་པོ་ཟེར་དུས་ཙམ་པ། ས་ཆུ་མེ་རླུང་དེ་འདྲའི་གི་འབྱུང་བ་ལ་སོགས་པ་རྡུལ་མང་པོ། ང་རང་ཚོ་ཕྱི་ལོགས་ཀྱི་ད་ཅིག་རྡུལ་གཟུགས་ཅན་གྱི་རགས་པའི་རྡུལ་ཡོད་རེད་བ། དེ་འདྲའི་གི་ད་ག་འདྲ་དེ་འདྲའི་གི་རྡུལ་མང་པོ་ཚུར་གྲུབ་ནས་ཆགས་བཞག་པ་ཅིག་མ་རེད། ཁོ་སེམས་ཟེར་ཡ་དེ་ཁོ་གསལ། ཡུལ་པའི་གསལ་ཙམ། ཡུལ་ཕར་རིག་ཙམ། ཡུལ་སྣང་ཙམ། ཡུལ་མྱོང་ཙམ་གྱི་བདག་ཉིད། ཐོག་མ་མེད་པ་ནས་རང་གི་རིགས་འདྲ་སྔ་མ་སྔ་མ་ལ་བལྟས་ནས་མྱོང་ཙམ་གྱི་ངོ་བོ་ཁོ་རང་ལ་མུ་མཐུད་ནས་འགྲོ་བསྡད་མཁན་ཅིག་རེད། དེའི་ཀུན་རྫོབ་བདེན་པའི་ངོས་ནས་སེམས་ཀྱི་གནས་སྟངས་དེ་གསལ་ཙམ་རིག་ཙམ་མྱོང་བའི་བདག་ཉིད་ཅན་གྱི་མྱོང་ཙམ་གྱི་རང་བཞིན་ཅིག་རེད། འོ་ད་དེ་ལ་ཡ། ག་ཚ་དེ་ལ་སེམས་ཀྱི་སྟེང་གི་ཀུན་རྫོབ་བདེན་པ། ད་འདི་ལ་འོད་གསལ་ལབ་དགོས་ཡ་རྒྱུ་མཚན་ག་རེ་ལབ་ན། ཁོ་སེམས་དེ་གསལ་ཙམ་རིག་ཙམ་ཡིན་ཙང་གསལ་བའི་ནུས་པ་ཡོད་རེད། རིག་པའི་ནུས་པ་ཡོད་རེད། གསལ་བའི་ནུས་པ་ཡོད་པ་ཡིན་ཙང་ཆོས་ག་འདྲ་ཅིག་ཡིན་ན་ཡང་ཨ་ནི་གསལ་ཐུབ་ཡ། ཤེས་ཐུབ་ཡ། ག་ཚ་གསལ་ཐུབ་ཡ། སྣང་ཐུབ་ཡ། རིག་པའི་ཡོན་ཏན་ཡོད་ཙང་ཆོས་ག་འདྲ་ཅིག་ཡིན་ན་ཡང་དོ་སྣང་སྤྲད་བྱས་ཤེས་ཐུབ་ཡ་ཡོད་པ་ཅིག་དེ་འདྲ་ཡིན་པ་ཡིན་ཙང་སེམས་ཀུན་རྫོབ་པའི་རང་བཞིན་འོད་གསལ་རེད་ཟེར་ཡ་དེ་གསལ་རིག་གི་སྒང་ནས་བསམ་བློ་བཏང་ཡ་ད་ག་རང་ཡིན་པ་འདྲ། ད་སེམས་ཀྱི་སྟེང་དུ་དོན་དམ་བདེན་པའི་གི་གནས་སྟངས་ཅིག་ཡོད་རེད། ད་དོན་དམ་བདེན་པའི་གནས་སྟངས་དེ་ག་རེ་ཡོད་རེད་ཟེར་དུས། སེམས་ཀུན་རྫོབ་བདེན་པའི་གནས་སྟངས་དེ་སྣང་ཙམ་གྱི་ཤེས་བྱ་རེད། སྣང་ཙམ་གྱི་ཤེས་བྱ་ཟེར་དུས་ང་ཚོའི་བློ་ཡི་ངོས་ནས་དང་པོ་ཧ་གོ་ཐུབ་ཡ་དེ་རེད། ཀུན་རྫོབ་བདེན་པ་ཐབས་སུ་གྱུར་པ་དང་དོན་དམ་བདེན་པ་ཐབས་བྱུང་གྱུར་པ་སྟེ། ཀུན་རྫོབ་བདེན་པ་དེ་སྣང་ཙམ་གྱི་ཤེས་བྱ་ཕྱི་ལོགས་ནས་ད་ཧ་གོ་ཐུབ་ཡ། དཔེར་ན། ཡུལ་གསལ་བ་དང་ཡུལ་རིག་རྒྱུ་ཡོད་པ་དེ་ང་ཚོས་ཤེས་ཐུབ་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་དེ་རེད། ད་ཡིན་ན་ཡང་། སེམས་ཁོ་རང་གི་ཀུན་རྫོབ་བདེན་པའི་གནས་སྟངས་གསལ་ཙམ་རིག་ཙམ་ད་ག་རང་ལ་ཨ་ནི་མ་བཞག་པ་བྱས་ནས། ད་དུང་དེའི་ནང་ལོགས་ལ་དངོས་ཡོད་གནས་ཚུལ་ད་དུང་ག་རེ་འདུག་པས། ཞིབ་འཇུག་བྱས་ཅིག་ཡོད་རེད་ད། ད་སྣང་ཙམ་གྱི་ཀུན་རྫོབ་བདེན་པའི་ཤེས་བྱ་ལ་མ་བཞག་པ་བྱས་ནས། དེ་འདྲའི་སྣང་ཙམ་གྱི་ཤེས་བྱ་དེ་གནས་སྟངས་ག་འདྲ་རེད་ཤག་ཟེར་དུས། ཨ་ནི་བརྟེན་ནས་འབྱུང་བ་ཡིན་པ་ཅིག་གི་བསམ་བློ་བཏང་། ད་རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། ཨ་ནི་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་། ད་འདི་གཞུག་མ་ང་ཚོ་ལྟ་གྲུབ་སྒང་ལ་རྒྱས་པོ་ཡོང་གི་རེད། ནང་པའི་ལྟ་གྲུབ། ད་ལྟ་ནང་པའི་ཚན་རིག་ཤེས་དགོས་རེད། ད་སེམས་ཁོ་རང་གི་ཀུན་རྫོབ་པའི་གནས་སྟངས་ད་ག་རང་གཅིག་པོ་ཅིག་ལ་མ་བཞག་པ། ཁོའི་ནང་ལོགས་ལ་ཕར་སྔོག་བྱས། དེའི་གནས་སྟངས་ད་དུང་གཏིང་རིང་པོ་ག་རེ་འདུག་པས་ཟེར་ནས་མར་བཙལ་ག་འགྲོ་ཡོང་དུས་ཙམ་པ། དཔེར་ན་ང་རང་ཚོ་ནམ་མཁའི་འཇའ་ཚོན་དེ། འཇའ་ཚོན་ལ་ཀུན་རྫོབ་པའི་གནས་སྟངས་དེ་འདུག་སེ་བལྟས་ཡོང་དུས་ཙམ་པ། དཔེ་ཚོན་སྣ་ལྔ་ཡོད་པ་སྙིང་རྗེ་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་དེའི་གནས་སྟངས་ངོ་མ་ག་རེ་ཟེར་ད་དུང་བཙལ་ག་འགྲོ་ན། སྟོང་ཉིད་ཕྲ་མོ་དེ་གཞུག་གུ་ཧ་གོ་ཡ་ཡོད་རེད་དེ། ཨ་ལས་དཔག་ཚོད་ཀྱིས་འདི་འཇའ་ཚོན་འདི་ལག་པས་བཟུང་རྒྱུ་མེད་པ་སྟོང་པ་ཡིན་པ་ཅིག་ཧ་གོ་ཡ་ཡོད་རེད་བ། ད་དེ་ད་དུང་ཞིབ་ཚགས་པོ་བྱས་ན་རང་བཞིན་སྟོང་པར་བསམ་བློ་བཏང་ཡ་ཡོད་རེད་བ། དེ་ནང་བཞིན་སེམས་གསལ་ཙམ་རིག་ཙམ་འདི་ད་ག་རང་ལ་ཆོག་ཤེས་མ་བྱས་པ་བྱས་ནས། ཁོའི་གནས་སྟངས་ངོ་མ་ག་རེ་རེད་ཟེར་ནས་སྔོག་སྔོག་བྱས་གཏིང་སྔོག་ན། གང་འཚམ་གཞུག་གུ་དེ་ལ་གཞན་ལ་བརྟེན་ཅིང་འབྱུང་བ་ཙམ་མ་གཏོགས་གཞན་ལ་ལྟོས་པ་མེད་པའི་རང་ཚུགས་ཐུབ་པ་ཅིག་རྩ་བ་ཉིད་ནས་མེད་པ་ཅིག་གིས་ར་འཕྲོད་ཡ་ཡོད་རེད། ད་འདིར་ར་འཕྲོད་ཡོང་དུས་ཙམ་པ་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ལབ་ན། བཅོམ་ལྡན་འདས་ཀྱི་མདོ་ལས། སེམས་ལ་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཟེར་ཡ་འདི་གི་གནས་སྟངས་དེ་ལ་སླེབས་པ་རེད། དེ་ཡིན་དུས་སེམས་དེ་ཡོད་རེད་ལབ་དགོས་རེད་དེ། སེམས་ཁོ་རང་གི་ངོས་ནས་རང་དབང་གིས་གྲུབ་པའི་ཚུལ་གྱིས་མེད་བསྡད་མཁན་ཅིག་གསལ་པོ་རེད་འགྲོ་རེད། རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་ཨ་ནི་རྟེན་འབྱུང་ཙམ་ལ་ཡོད་བསྡད་པ་ཅིག་འོ་ད་དེ་འདྲའི་ཐོག་ནས་སེམས་རང་བཞིན་མཐར་ཐུག་རང་དབང་གིས་མེད་པའི་རང་ངོས་ནས་མེད་པའི་གནས་སྟངས་དེ་སེམས་ཀྱི་རང་བཞིན་འོད་གསལ་གཅིག་དེ་རེད་ད། དེ་ལ་མིང་ག་རེ་བཏགས་རེད། སེམས་ཀྱི་རང་བཞིན་འོད་གསལ་བ་ཡིན་པ་ལ་དོན་དམ་བདེན་པའི་རང་བཞིན། སེམས་ཀྱི་སྟེང་གི་དོན་དམ་བདེན་པའི་རང་བཞིན་འོད་གསལ་བ་དེ་དེ་རེད། ད་འདུག་སེ་བྱས་ནས། ད་གནད་འགག་ག་རེ་ཆགས་བསྡད་ཡོད་རེད་ལབ་ན། སེམས་ཀྱི་སྟེང་གི་ཀུན་རྫོབ་བདེན་པའི་རང་བཞིན་འོད་གསལ་བ་དེ་གི་ངོས་ནས་ཡང་ཤེས་བྱ་ཐམས་ཅད་ཤེས་པའི་ནུས་པ་ཡོད་ཙང་དེ་མ་འོངས་པ་རྣམ་མཁྱེན་ཆགས་ཡ་ཡོད་རེད། སེམས་ཁོ་རང་གི་དོན་དམ་བདེན་པའི་རང་བཞིན་དེ་རང་ངོས་ནས་གྲུབ་པ་ཅིག་མེད་ཙང་། རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ལོག་ཤེས་ཡིན་པ་ཧ་གོ་གི་རེད། ཁ་སང་ཁོ་དངོས་ཡོད་གནས་ཚུལ་ལ་རང་ངོས་ནས་མེད་རེད་བ། ད་རང་ངོས་ནས་མེད་ཀྱི་མེད་ཀྱི་ལ་ཡོད་རེད་བསམ་པ་དེ་ནོར་འཁྲུལ་རེད་བ་ད། དེ་ཡིན་ཙང་ད་སེམས་ཀྱི་སྟེང་དུ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་བདག་འཛིན་དེ་ལོག་ཤེས་ཡིན་པ་ཅིག་ཧ་གོ་བ་ཡིན་ན། ད་བདག་འཛིན་ལོག་ཤེས་དེའི་དབང་གིས་བྱུང་བཞག་པའི་ཆགས་སྡང་དེ་ཚོ་སྐྱོན་ཡིན་པ་ལོག་ཤེས་ཡིན་པ་ཧ་གོ་གི་རེད། ད་ཆགས་སྡང་ལོག་ཤེས་ཡིན་པ་ཧ་གོ་སོང་ན་ད་ཆགས་སྡང་དེ་ཨ་ནི། བདག་འཛིན་ཆགས་སྡང་དང་བཅས་པ་དེ་ལོག་ཤེས་ཡིན་པ་ཡིན་ཙང་ཁོ་ལ་རྒྱབ་རྟེན་ཚད་མ་མེད་པ། ཁོ་རྒྱབ་རྟེན་ཚད་མ་མེད་པ་ཡིན་ཙང་ཁོས་ཇི་ལྟར་འཛིན་པ་ལྟར་གྱི་དོན་དེ་ཤེས་བྱ་ལ་མེད་པ། དེ་ཇི་ལྟར་འཛིན་པ་ལྟར་གྱི་དོན་དེ་ཤེས་བྱ་ལ་མེད་པ་ཡིན་དུས་དངོས་ཡོད་གནས་ཚུལ་ག་རེ་རེད། ཨ་ནི་རང་ངོས་ནས་མེད་པའི་སྟོང་པ་ཉིད། རྟེན་འབྱུང་སྟོང་པ་ཉིད་དེ་དངོས་ཡོད་གནས་ཚུལ། བྱས་ཙང་རྟེན་འབྱུང་སྟོང་པ་ཉིད་དངོས་ཡོད་གནས་ཚུལ་ཤེས་པའི་ཐོག་ནས་དངོས་ཡོད་གནས་ཚུལ་མ་ཡིན་པའི་གི་ཨ་ནི་བདག་འཛིན་དང་ཆགས་སྡང་དེ་ཚོ་བྲལ་ཏེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དགག་རྒྱུ་ཡོད་པ་ཅིག་མེད་པ་བཟོ་ཡ་ཡོད་པ་ཅིག་ག་རེ་ལབ་ན་རྒྱབ་རྟེན་ཚད་མ་ཡོད་པའི་བློ་ཡང་དག་པ་འདི་གིས་རྒྱབ་རྟེན་ཚད་མ་མེད་པའི་བློ་ལོག་ཤེས་འཁྲུལ་པ་དེ་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་པ་རེད་བ། འདུག་སེ་རེད་རེད་བ། ད་གཞི་དེ་རང་ངོས་ནས་མེད་བསམ་པའི་བློ་དེ་ཕར་ཅིག་གིས་སྐྱེས་ནས་གོམས་འདྲིས་བྱུང་བ་ཡིན་ན། རང་ངོས་ནས་ཡོད་རེད་བསམ་པ། རང་དབང་གིས་ཡོད་རེད་བསམ་པའི་བློ་དེ་མར་ག་ལེ་མར་ཆུང་དུ་འགྲོ་ཡ་ཅིག་དང་། དེ་ཡང་གོམས་གོམས་གོམས་ན་རྩ་བ་ནས་མེད་པ་ཆགས་ཡ་ཅིག་འདི་འདྲ་ཡིན་པ་ཡིན་ཙང་། གནད་འགག་ག་རེ་ཐུག་ལབ་ན། སེམས་ཀྱི་རང་བཞིན་འོད་གསལ་བ་ཡིན་པའི་སྒང་ལ། དྲི་མ་རྣམས་ནི་གློ་བུར་བ། བྱས་ཙང་དྲི་མ་གློ་བུར་བ་རེད་ལབ་ཡ་དེ། དྲི་མ་དེ་ད་ལྟ་འདུག་བྱུང་རེད་འདུག་ཟེར་དེ་གཅིག་པོ་མ་རེད། དཔེར་ན་ནམ་མཁའ་ལ་ཡ་སྤྲིན་པ་ལྷགས་པས་ཁྱེར་ནས་སྤྲིན་པ་སླེབས་པ་རེད། དེ་གློ་བུར་དུ་ལྷགས་པས་ཁྱེར་ནས་ཡོང་བ་རེད་ཟེར་གཅིག་ཡོད་རེད་བ། ཡིན་ན་དེ་གཅིག་པོ་མ་རེད། ད་ལྷགས་པས་ཁྱེར་ནས་ཡོང་བསྡད་ཀྱི་སྤྲིན་པ་ད་ག་རང་ད་ལྟ་ནམ་མཁའ་ལ་ཡོད་རེད་དེ། ད་ནམ་མཁའ་ལ་མེད་པ་ཆགས་ཡ་ཡོད་རེད་ཡོད་མ་རེད། དྲི་བ་འདི་རེད་ད། ད་འདི་ཡོད་རེད། ཡང་ལྷགས་པ་གཞན་དག་ཅིག་བརྒྱབ། རྐྱེན་གཞན་དག་བྱས་ན་སྤྲིན་པ་དེ་ཚང་མ་མེད་པ་བཟོ་ཡ་ཡོད་རེད་ཟེར་གྱི་ཡོད་རེད་བ། འོ་དེ་ནང་བཞིན་སེམས་ཀྱི་སྟེང་དུ་རྒྱུ་དང་རྐྱེན་གློ་བུར་ལ་བརྟེན་ནས་བྱུང་བཞག་པའི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཆགས་སྡང་དེ་ཡོད་པ་མ་ཟད། དེ་འདྲའི་ཆགས་སྡང་གི་རྩ་བ་བདག་འཛིན་ཡིན་དང་། བདག་འཛིན་དེ་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཀྱིས་མེད་པ་བཟོ་ཡ་ཡོད་པ། རྩ་མེད་བཟོ་ཡ་ཡོད་པ་ཡིན་ཙང་གཉེན་པོའི་སྟོབས་ཀྱིས་འབྲལ་རུང་རེད། གཉེན་པོའི་སྟོབས་ཀྱིས་འབྲལ་རུང་ཡིན་ཙང་ཨ་ནི་ག་རེ་ཆགས་རེད། གློ་བུར་བ་རེད། འདི་གློ་བུར་བ་གི་གོ་དོན་དེ་ལ་གཉིས་བསམ་བཏང་། རྒྱུ་རྐྱེན་ལ་བརྟེན་ནས་གློ་བུར་དུ་བྱུང་བ་ཙམ་མ་ཡིན་པ། གཉེན་པོའི་སྟོབས་ཀྱིས་མེད་པ་བཟོ་ཡ་ཡོད་པའི་ཆ་ནས་གློ་བུར་བ། འོ་ད་དེ་དཔེ་གནད་འགག་ཞེ་པོ་རེད། ད་དེ་ཡིན་དུས་ཨང་ཀི་གཉིས་འགྲིག་སོང་བ། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་བྱས། ད་གསུམ་པ་ག་རེ་རེད། བྱས་ཙང་ཀ་བདག་འཛིན་དང་འདོད་ཆགས་ཞེ་སྡང་ལ་སོགས་པའི་ཆགས་སྡང་འདི་གས་འདི། སེམས་ཀྱི་སྒང་ལ་གློ་བུར་དུ་ཡོད་རེད་མ་གཏོགས་སེམས་ཀྱི་རང་བཞིན་ལ་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ནམ་མཁའ་ལ་སྤྲིན་པ་གློ་བུར་དུ་ཡོད་རེད་མ་གཏོགས། ནམ་མཁའ་ཁོ་རང་སྤྲིན་པ་ཁོ་རང་ནམ་མཁའི་རང་བཞིན་ལ་ཞུགས་ཡོད་མ་རེད་པ། ཆུ་འདྲ་བོ་ཅིག་ལ་ཡང་མེ་བཏང་ན་ཚ་བོ་གློ་བུར་དུ་ཆགས་རེད་མ་གཏོགས། ཆུ་ཁོ་རང་དང་པོ་ནས་ཚ་བོའི་རང་བཞིན་ལ་ཡོད་མ་རེད་བ། ཆུ་ཚ་བོའི་རང་བཞིན་ཡིན་ན། ཕར་ཆུ་ཚ་བོ་བཟོས་བཞག་རྒྱུ་དེ་ཕར་བཞག་ནས་གྲང་མོ་ཆགས་ཡ་མེད་རེད། ཁོ་ཚ་བོའི་རང་བཞིན་རེད་བ། མེ་གྲང་མོ་ཆགས་ཟེར་ཡ་དེ་འདྲ་མེད་པ། ག་རེ་བྱས་ནས་མེ་ཁོ་རང་ཚ་བོའི་རང་བཞིན་རེད་བ། དེ་ནང་བཞིན་བྱས་ནས། བདག་འཛིན་དང་འདོད་ཆགས་ཞེ་སྡང་ཟེར་ཡ་དེ་སེམས་ཀྱི་རང་བཞིན་ལ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ། སེམས་ཀྱི་རང་བཞིན་ལ་ཡོད་ན་སེམས་འདུག་སེ་སྐྱེ་ཡོང་དུས་ནས་ག་དུས་ཡིན་ན་བདག་འཛིན་སྐྱེ་དགོས་རེད། ག་དུས་ཡིན་ན་འདོད་ཆགས་སྐྱེ་དགོས་རེད། ག་དུས་ཡིན་ན་ཞེ་སྡང་སྐྱེ་དགོས་དེ་མ་རེད་བ། བདག་མེད་པའི་བསམ་བློ་འདུག་བཏང་ཡོང་དུས་བདག་འཛིན་གྱི་བློ་དེ་ཁ་ཐུག་དེ་ལ་མེད་བ། ཡིན་ནའི་སེམས་ཡོད་རེད་བ། བསམ་བློ་བཏང་མཁན་སེམས་དེ་ཡོད་རེད་བ། འདོད་ཆགས་ཀྱི་ཁ་གཏད་ད་གིན་སེམས་བྱུང་51ནང་ལ་འདོད་ཆགས་མེད་པའི་དགེ་རྩ་དེ་བསམ་བློ་ཡག་པོ་བཏང་ནས་འདོད་ཆགས་མེད་པའི་དགེ་རྩ་འདུག་སེ་སླེབས་ན་ཁ་གཏད་དེ་སླེབས་ཡ་ཡིན་ཙང་འདོད་ཆགས་སྐྱེ་ཡ་མེད་རོ། བྱས་ཙང་འདོད་ཆགས་དེ་སེམས་ཀྱི་རང་བཞིན་ལ་མི་འདུག་བ། དེ་ནང་བཞིན་ཞེ་སྡང་ཡིན་པ་ཡིན་ན་ཡང་ཞེ་སྡང་མེད་པའི་དགེ་རྩ་དེ་བྱམས་པ་དེ་ཚོ་ཤུགས་ཆེན་པོ་ཅིག་སྒོམ་བཞག་དུས་ཙམ་པ་ཞེ་སྡང་དེ་མེད་པ། དེ་ཡིན་དུས་ བདག་འཛིན་དང་འདོད་ཆགས་ཞེ་སྡང་ཟེར་ཡ་དེ་སེམས་ཀྱི་རང་བཞིན་ལ་ཡོད་མ་རེད་ད། ད་དེའི་གནད་འགག་དེ་ཧ་གོ་ན། འོ་ན་སེམས་ཀྱི་རང་བཞིན་ལ་མེད་ན་སེམས་ཀྱི་རང་བཞིན་དེ་ག་རེ་རེད། ཁོ་སེམས་ཀྱི་རང་བཞིན་དེ་བདག་མེད་པ་རེད། བདག་མེད་པ་ཡིན་ཙང་བདག་མེད་པ་ཡིན་པ་རྟོགས་པའི་བློ་དེ་ཡང་དག་པ་རེད། བློ་དེ་དངོས་ཡོད་གནས་ཚུལ་དང་འཚམ་པའི་བློ་ཡིན་ཙང་དེ་འདྲའི་གི་བློ་དེ་གིས་བདག་མེད་གཅིག་བསམ་གཉིས་བསམ་བྱས་ན་བློ་དེ་ཡང་ནུས་པ་ཡང་ཆེར་ཆེར་འགྲོ་ཡ་ཡོད་པ། དེ་ནང་བཞིན་སེམས་ཀྱི་རང་བཞིན་གྱི་ངོས་ནས་སྐད་ཆ་ཡག་པོ་ཞིག་མར་བཤད་ཡོང་དུས་ཙམ་པ་སེམས་དེ་ཀུན་རྫོབ་ཀྱི་རང་བཞིན་ངོས་ནས་སྐད་ཆ་བཤད་ཡོང་དུས་ཨ་ནི་ཅིག་བྱམས་པ་དང་སྙིང་རྗེ་དང་བཟང་པོ་ལ་ཡང་རང་བཞིན་དགའ་པོ་ཡོད་རེད་བ། ད་དགའ་པོ་ཡོད་པ་ནང་བཞིན་དེ་གོམས་འདྲིས་བྱས་པ་ཡིན་ན་དེའི་ནུས་པ་ཡར་འཕེལ། འདུག་བྱས་ནས་སེམས་ཀྱི་སྟེང་གི་བདག་མེད་རྟོགས་པའི་ཤེས་རབ་དང་ཨ་ནི་བྱམས་པ་དང་སྙིང་རྗེ་ལ་སོགས་པའི་ཡོན་ཏན་འདི་གྱད་དེ་ཨ་ནི་ཉི་མ་གཅིག་གོམས་གཉིས་གོམས་བདུན་ཕྲག་གོམས་ཟླ་བ་གོམས་ལོ་ནས་ལོ་གོམས་ནས་ཁོ་རང་སེམས་དང་སེམས་ཀྱི་སྟེང་གི་ཡོན་ཏན་ད་ལྟ་བྱམས་པ་སྙིང་རྗེ་ལྷག་པར་དུ་བདག་མེད་རྟོགས་པའི་ཤེས་རབ་བྱང་ཆུབ་སེམས་ཟེར་དེ་ཚོ་དཔེ་ཧ་ཅང་ཡང་གོམས་སོང་ན། ད་ག་རེ་ཆགས་རེད། དེ་འདྲའི་ཡོན་ཏན་འདི་ཚོ་ག་པར་ཡོད་རེད་ཟེར་ན་སེམས་ཀྱི་སྟེང་དུ་ཡོད། སེམས་ཀྱིས་ཡང་ཡོན་ཏན་འདི་གྱད་ལ་དང་དོད་བྱས། ཁོ་གཉིས་གཅིག་གིས་གཅིག་ལ་ཡང་ཞེ་པོ་གཅིག་འབྲེལ་བ་དང་གཅིག་གྲོགས་འདྲིས་ཆགས་ཡོང་དུས། ད་གཅིག་གོམས་གཉིས་གོམས་ཟེར་དུས་ཨ་ནི་ནུས་པ་ཡང་མཐའ་མེད་དུ་འཕེལ་གྱི་རེད་ལབ་རེད། ག་རེ་བྱས་ནས་རེད་ལབ་ན་ཕྱོགས་གཅིག་ནས་དེ་ཡོན་ཏན་ཡིན་ཙང་རྒྱབ་རྟེན་ཚད་མ་ཡོད་རེད། གཉིས་ནས་ཁོ་བརྟེན་ས་གི་སེམས་དེ་སྐྱེ་བ་ཐོག་མ་མེད་པ་ནས་ཡོང་བསྡད་མཁན་གྱི་བརྟེན་པའི་ཤེས་པ་རེད། ལུས་ཅན་དེ་འདྲ་མ་རེད། ལུས་ཡིན་པ་ཡིན་ན་ཤུགས་ག་ཚོད་བརྒྱབ་པ་ཡིན་པ་ཡིན་ན་ཡང་ཚད་ངེས་ཅན་ཅིག་ཡོད་རེད། ཁོ་སེམས་ལ་བརྟེན་པའི་ཡོན་ཏན་དེ་ལ་གོམས་འདྲིས་བྱས་ན་ཁོ་བརྟེན་ས་སེམས་ལ་བརྟེན་གྱི་ཡོད་པ་ཡིན་ཙང་མཐའ་མེད་དུ་འཕེལ་ཡ་ཡོད་རེད། འདུག་སེ་བྱས་ནས་སེམས་ཀྱི་སྟེང་གི་ཡོན་ཏན་དང་སེམས་གཉིས་དེ་ཏོག་ཙམ་མར་འདྲིས་ནས་གོམས་པར་བྱས་ན་མཐའ་མེད་དུ་ཡར་འཕེལ་ཐུབ་རེད། ད་འདི་གནད་འགག་ཅིག་རེད། འདི་འདྲའི་གཅིག་གི་སྟེང་ནས་ཨ་ནི་གཞི་ནས་སེམས་ཀྱི་རང་བཞིན་འོད་གསལ་ཡིན་པ་དང་དྲི་མ་ཟེར་མཁན་དེ་ཨ་ནི་སྤང་རྒྱུ་ཡོད་པ། སྤང་རྒྱུ་ཡོད་པ། དེ་འདྲ་ཡིན་ཙང་སེམས་ཀྱི་སྟེང་གི་སྐྱོན་ཆགས་སྡང་ཉོན་མོངས་ལ་སོགས་པ་ལས་ཐར་རྒྱུ་ཡོད་པ། ཐར་རྒྱུ་ཡོད་པ་ཡིན་ཙང་ཐར་པའི་ཐར་པ་ཡོད་པ། རེད་བ། ཐར་པའི་ཐར་པ་ཡོད་པ་ཡིན། ད་ཐར་པ་ཟེར་ཡ་གི་ནང་ལ། ཉོན་སྒྲིབ་ལས་ཐར་པའི་ཐར་པ་ཟེར་དུས་དགྲ་བཅོམ་པའི་གོ་འཕང་། མདོ་སྔགས་ཐུན་མོང་གི་ག་ས་ཐེག་ཆེན་ཐེག་དམན་ཐུན་མོང་གི། ཤེས་སྒྲིབ་ལས་ཐར་པའི་ཐར་པ་ཟེར་དུས་ཐར་པ་ཆེན་པོ་སངས་རྒྱས་ཀྱི་གོ་འཕང་། གང་ལྟར་ཉན་ཐོས་དང་རང་རྒྱལ་གྱི་ཐར་པ་དང་དགྲ་བཅོམ་པ་ཙམ་མ་ཡིན་པས། སྒྲིབ་པ་གཉིས་ཀ་ལས་ཐར་པའི་ཐར་པ་ཆེན་པོ་སངས་རྒྱས་ཟེར་ཅིག་ཡོང་གི་ཡོད་པ། འདི་འདྲའི་གི་ད་གནད་འགག་དེ་ད་ད་ལྟ་སེམས་ཁམས་རིག་པའི་གི་སློབ་སྦྱོང་ཡོངས་རྫོགས་བྱས་ནས་མཐའ་མ་འདི་སྒང་ལ་འགྲོ་ཐུབ་ན། སེམས་ཀྱི་རང་བཞིན་འོད་གསལ་དྲི་མ་གློ་བུར་བ་ཡིན་སྟངས། གཉེན་པོའི་སྟོབས་ཀྱིས་དྲི་མ་ཁ་ས་དེ་སེམས་ལ་བརྟེན་པའི་ཡོན་ཏན་མཐའ་མེད་དུ་ཕར་འཕེལ་གྱི་ཡོད་སྟངས། དེ་འདྲའི་གི་གནད་འགག་ལ་ཡ་འགྲོ་ཐུབ་པ་ཡིན་ན། དེའི་གི་གནད་འགག་དེ་ཐོན་ཐུབ་ཀྱི་ཡོད་རེད། ད་ད་དུང་འདིའི་སྒང་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། མཐར་ཐུག་ཐེག་པ་གཅིག་ཏུ་འདོད་པའི་ཨ་ནི་ཅིག་གི་ད་གྲུབ་མཐའ་སྨྲ་བ་ཚོ་གི་ད་ནི་རིགས་པ་རྒྱུ་མཚན་བསམ་བཏང་ཡ་དཔེ་མ་སྲིད་མང་པོ་ཡོད་རེད་བ། ཅིག་གི་ཕྱི་མའི་མི་རྟག་ཐབས་ཡོད་དེ་ཤེས་ཡོད། སྟོན་དང་དོན་གཉེར་སྲིད་ཕྱིར་ཐེག་ཆེན་ཡང་བསྟན་ཟེར་ནས་ཅིག་སེམས་མི་རྟག་པ་ཡིན་སྟངས། རེད་བ། སེམས་ཀྱི་སྟེང་གི་ཉོན་མོངས་དང་སྐྱོན་གྱི་རིགས་དེ་མེད་པ་བཟོ་ཡ་གི་ཐབས་ཤེས་ཡོད་པ། སེམས་ཀྱི་སྟེང་གི་ཡོན་ཏན་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡ་གི་ཐབས་ཤེས་ཡོད་པ་ཟེར་གཉིས་པ་རེད། ཕྱི་མའི་མི་རྟག་ཐབས་ཡོད། དེ་ཤེས་ཡོད་ཟེར་དུས་དེ་འདྲའི་གི་ཐབས་ཤེས་མཁན་གྱི་གང་ཟག་ཡང་ཡོད་པ། སྟོན་དང་ཞེས་པའི་བཞི་པ་དེ་གིས་དེ་འདྲའི་ཤེས་མཁན་གང་ཟག་དེ་གིས་བརྩེ་བས་ཀུན་ནས་བསླངས་ཏེ་ཐབས་ལམ་དེ་སྟོན་ཡ་ཡང་ཡོད་པ། དེ་སྟོན་ཡོང་དུས་སོ་སོའི་ངོས་ནས་བློ་གཟུ་བོར་གནས་པའི་ཐོག་ནས་དོན་གཉེར་བྱས་ཡོད་པ། དེ་ཡིན་ཙང་། ཕྱི་མའི་མི་རྟག་ཐབས་ཡོད་དེ་ཤེས་ཡོད་སྟོན་དང་དོན་གཉེར་སྲིད་ཕྱིར་ཟེར་རྒྱུ་མཚན་ལྔ་བཀོད་ནས་ང་ཚོས་ཀྱི་ཅིག་གི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་རེད། ཐར་པ་ཐོབ་ཡ་ཡོད་པ་མ་ཟད་སངས་རྒྱས་གོ་འཕང་ཐོབ་ཡ་ཡོད་རེད། ད་འདི་སྒང་ལ་ད་དུང་པའི་རྣམ་འགྲེལ་ལེའུ་གཉིས་པའི་གི་ཨ་ནི་ཅིག་གི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པའི་ལུགས་འབྱུང་ལུགས་ལྡོག་གི་རིགས་པ། ད་འདི་སྒང་ལ་ཁ་སྐོང་ཚོད་དེ་ཨ་ནི་དབུ་མའི་གཞུང་ནས་གསུངས་པའི་ཨ་ནི་ཅིག་གི་ད་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཡ་གི་རིགས་པ། ད་བདེན་བཞིའི་ཕྲ་རགས་ཀྱི་རྣམ་གཞག་དང་། ད་རྟེན་འབྲེལ་ཕྲ་རགས་ཀྱི་རྣམ་གཞག་དང་། གང་ལྟར་དབུ་མའི་གཞུང་ནས་གསུངས་པའི་རིགས་པ། ཚད་མའི་གཞུང་ནས་གསུངས་པའི་རིགས་པ། ལུང་ཟེར་གོ་མ་ད་ལུང་གལ་ཆེན་པོ་མ་རེད། ད་ད་ལྟ་དེ་རེད་བ། ལུང་དྲངས་ན་ཁས་ལེན་ཡིན་མ་རེད་བ། ད་ལྟ་ང་ཚོ་ག་རེ་དངོས་ཡོད་གནས་ཚུལ་རིགས་པས་ ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཕར་ཡིན་ན་ཡིན་པའི་སྒྲུབ་བྱེད་བཀོད་དགོས་རེད་བ། དེ་ཡིན་དུས། དབུ་ཚད་ཀྱི་གཞུང་ནས་གསུངས་པའི་རིགས་པ་དེ་དག་ལ་བརྟེན་ནས། ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡ་ཅིག་ང་ཚོ་ནམ་རྒྱུན་སངས་རྒྱས་ལ་སྐྱབས་སུ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ། འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག་རྡོ་རྗེ་འཆང་གོ་འཕང་ཐོབ་པར་ཤོག་ཟེར་ཡ་དེ་གསོན་པོ་འདྲ་པོ་ཅིག་དངོས་གནས་ཐོབ་ཡ་ཡོད་པ་ཅིག་བཟོ་ཡ་ཡོད་རེད། དེ་འདྲ་ཡིན་ཙང་དབུ་ཚད་སེང་གེ་མཇིང་བསྣོལ་ཟེར་ནས་གསུངས་པ་ནང་བཞིན་དབུ་ཚད་སེང་གེ་མཇིང་བསྣོལ་གྱི་རིགས་པ་དེ་ཡོད་པའི་སྟེང་ནས་ཨ་ནི་དངོས་གནས་དྲང་གནས་ཅིག་གིས་འགྲུབ་ཡ་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ད་ལྟ་ནང་པའི་ཚན་རིག་ལྷག་པར་དུ་སའི་ཀོ་ལོ་ཇི་གི་གནད་འགག་བབས་ས་གཙོ་བོ་གཅིག་དེ་དེ་བབས་དགོས་ཀྱི་རེད། འོ་ད་དེ་རེད་ཤག་མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་བ་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་བོད་ཚེག་ཨེ་ཤི་ཡ། ཤི་ཙང་ཀྲེ་ཡེ་ཚེག་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་20་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ཆུ་སྟོད་དང་། སྤྱི་ཚེས་26་ཡིན་ཅིང་འབྱུང་འཕྲོད་ནི་ཆུ་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་སྐྲ་དང་སེན་མོ་བྲེག་པ། སྒོ་ཕྱུགས་སེམས་ཅན་གསར་དུ་གསོ་བ། ཁང་པའི་ཐོག་འབུབས་པ་དང་མནའ་སྐྱེལ་བ་དང་ལས་དོན་སོགས་ལ་ཁས་ལེན་བྱེད་རྒྱུར་ངན་ཞིང་། དེ་ཉིན་ཆུ་ཚགས་ཀྱི་ཉི་མ་ཡིན་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་བྱེད་གལ་ཆེ་བ་དང་། གཏོ་བཅོས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཐུབ། དེ་བཞིན་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཅུང་ངན་པ་སྲིད་ལ། དེ་ཉིན་རང་གི་དགའ་ཉེ་དང་བཤེས་གཉེན་སོགས་ཀྱི་དབར་ལ་དབྱེ་འབྱེད་དང་ཕྲ་མ་སོགས་ཞུགས་རྐྱེན་མི་མཐུན་འབྱུང་ཉེན་ཡོད། ཡིན་ན་ཡང་དེ་ཉིན་ཀླུ་ཐེབས་ཀྱང་འདུག་པས་ཀླུ་བསང་དང་ཀླུ་གཏོར་སོགས་གཏོང་རྒྱུར་བཟང་བ་ཡིན། ཐུགས་རྗེ་ཆེ།